Welcome back to our YouTube channel. It's me, Nobu. It's me, Pema Yo. ཨ་ནི་དེ་རིང་གི་ང་ཚོ་གི་བརྙན་ཐུང་འདི་ཨ་ནི་དམིགས་བསལ་ཅིག་ཡིན། ཨ་ནི་དམིགས་བསལ་འདི་ག་རེ་ན་དེ་རིང་ང་ཚོ་དགེ་རྒན་ཉིན་མོ་རེད། བྱས་ཙང་དགེ་རྒན་ཉིན་མོ་ཆེད་དུ་ཨ་ནི་དེ་རིང་གི་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Dearest teacher, I have found guidance, discipline, love, and friendship all in one person. And thank you, dearest teacher, for all your life lessons. You led me towards the path of I should follow in life. Open my mind, touch my heart and soul. Thank you for all your guidance. Happy Teachers' Day. Enjoy this special day. Thank you. ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་འདི་བརྒྱུད་ནས་ཨ་ནི་འཛམ་གླིང་ན་ཡོད་པའི་དགེ་རྒན་ཚང་མ་ལ་ཨ་ནི་ངེད་ཀྱི་པད་མ་ང་གཉིས་ཀྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་Happy Teachers' Day ལ་ནི་ཞུ་གི་ཡོད། ཨ་ནི་པད་མ་ང་གཉིས་ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭ། མ་སུ་རི་རཱཇ་པུར་ར། རཱཇ་པུར་བོད་ཁྱིམ་སློབ་གྲྭ་ནས་ཨ་ནི་ཡིན་པའི་ཨ་ནི་ང་རང་ཚོ་ཡི་ད་རཱཇ་པུར་དང་མ་སུ་རི་བོད་ཁྱིམ་སློབ་གྲྭ་གི་དགེ་རྒན་ར་གནང་བཞིན་པ། སྔོན་མ་གནང་མྱོང་ཡོད་རྒྱུ་ཨ་ནི་དགེ་རྒན་ཚང་མ་ལ་ཨ་ནི་ང་གཉིས་ངོས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བཀའ་དྲིན་ཆེ། དེ་ནང་བཞིན་གྱི་ཨ་ནི་ནད་ན་ཚ་མ་ཡོང་བ་དང་ཨ་ནི་ཚེ་ལ་བར་ཆད་མ་ཡོང་བ། དེ་ནང་བཞིན་གྱི་ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཨ་ནི་སྐྱིད་པོ་དང་དགའ་དགའ་སྤྲོ་སྤྲོ་མྱོང་ནས་ཡོང་བའི་ཨ་ནི་སྨོན་འདུན་ཞུ་གི་ཡོད། ཨ་ནི་གཤམ་ལ་ཨ་ནི་ང་རང་ཚོ་གི་རོགས་པ་སློབ་གྲོགས་གཅིག་པ་མ་སུ་རི་ནས་མ་སུ་རི་གི་ex student ཡིན་པའི་ཚང་མས་ཀྱི་ཨ་ནི་ཚང་མ་དགེ་རྒན་ཚང་མ་ལ་ཨ་ནི་འཚམས་འདྲི་རེ་རེ་འཚམས་འདྲི་ཞུ་གི་རེད། ཨ་ནི་ཚང་མ་ཡག་པོ་གསན་རོགས་གནང་། ཨ་ནི་མུ་མཐུད་ནས་གསན་རོགས་གནང་། ཨ་ནི་ཚང་མ་ལ་སྤྲོ་བོ་ཡོད་པའི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཞུ། I'm Pema Chempel from ex Tibetan Home School. Wish you a joy, happiness. You are an amazing teacher. You are the spark, the inspiration, the guide, the candle of our life. I want to wish you happy Teachers' Day to all the Tibetan teachers and to Indian teachers. And thank you so much for your hard working and your dedication to our Tibetan school. And thank you so much once again and happy Teachers' Day and stay safe. བཀྲ་ཤིས་བདེ་ལེགས། ངའི་མིང་ལ་སྒྲོལ་མ་ཚེ་རིང་ལབ་ཀྱི་ཡོད། ཨ་ནི་ང་རཱཇ་པུར་ex སློབ་ཕྲུག་ཞིག་ཡིན། དེ་རིང་དགེ་རྒན་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཚང་མར་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་ཆེན་ཟེར་གྱི་ཡོད། ཚང་མར་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨོ་རྒྱན་དངོས་གྲུབ་ལབ་ཀྱི་ཡོད། དེ་རིང་དགེ་རྒན་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དགེ་བའི་བཤེས་གཉེན་ཚང་མ་ལ་དགེ་རྒན་གྱི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་བརྟན་བུ་ཁྲིད་ཡིན། ཨ་ནི་དེ་རིང་ལས་བྱེད་ཀྱི་ཉིན་མོ་དེ་ལ་མ་སུ་རི་བོད་ཁྱིམ་སློབ་གྲྭ་དང་རཱཇ་པུར་བོད་ཁྱིམ་སློབ་གྲྭའི་ནང་བཞུགས་པའི་དགེ་རྒན་དང་ཕ་མ་ལས་བྱེད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་བརྟན་བཀྲ་ཤིས་ཡིན། ཨ་ནི་ང་ཚོ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ལས་བྱེད་ཡོངས་ལ་ངས་སྙིང་ཐག་པ་ནས་Happy Staff Day ཞུ་ཡ་ཡིན། ཐུགས་རྗེ་གནང་། སྐལ་བཟང་ཡིན། ང་དེ་ལ་རཱཇ་པུར་ex ཡིན། ཨ་ནི་དེ་རིང་བརྙན་ཐུང་འདི་དང་བརྒྱུད་ཀྱི་ཨ་ནི་དེ་རིང་རཱཇ་པུར་གྱི་དགེ་རྒན་ཚང་མ་ལོ་ལ་ཨ་ནི་དེ་རིང་དགེ་རྒན་ཉིན་མོ་དང་སྟབས་བསྟུན་བྱས་ཨ་ནི་ཚང་མ་ལོ་དགེ་རྒན་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དགེ་རྒན་ཚང་མ་ལོ་ཨ་ནི་དེ་རིང་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་དགའ་དགའ་སྤྲོ་སྤྲོ་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ཀརྨ་བསོད་ནམས་ཡིན། ང་རང་འཛིན་རིམ་10པ་བར་དུ་རཱཇ་པུར་བོད་ཁྱིམ་སློབ་གྲྭ་དང་འཛིན་རིམ་11་12དེ་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཐོན་པ་ཡིན། 2012ལོར། དེ་རིང་གི་དགེ་རྒན་ཉིན་མོ་འདི་གོ་སྐབས་ཟིན་ནས་ང་རང་གི་སློབ་གྲྭའི་སྐབས་སུ་ཨ་ནི་དགེ་རྒན་རྣམས་ཀྱིས་ཉི་མ་མེ་གྲོགས་དང་ཆར་པ་ཆུ་གྲོགས་ནང་བཞིན་གྱི་ང་རང་ལ་ཕན་པ་དང་རོགས་རམ་གནང་བ་དེ་ལ་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཕུན་ཚོགས། རཱཇ་པུར་བོད་ཁྱིམ་སློབ་གྲྭ་གི་སྤྱི་ཁྱབ་རྒན་བདག་ཟུར་པ་དང་མ་སུ་རི་བོད་ཁྱིམ་སློབ་གྲྭ་གི་སློབ་གྲྭའི་རྒན་བདག་ཟུར་པ་ཨ་ནི་ཚབ་ཞུས་བྱས་ཨ་ནི་སྤུ་གུ་མང་པོ་ཅིག་ད་ལྟ་དགེ་རྒན་ལས་བྱེད་ཉིན་མོ་ལ་འདུག་བྱས་ནས་འཚམས་འདྲི་ཞུ་ཡ་རག་ཡོད་མ་རེད། ཁོང་ཚོ་ཚང་མ་གི་མགྲིན་ཚབ་བྱས་བྱས་ཨ་ནི་དེ་རིང་ངས་དགེ་རྒན་ལས་བྱེད་ཉིན་མོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་དགེ་རྒན་ལས་བྱེད་དེ་ཚོ་ང་དང་སློབ་མ་ཡོངས་ལ་ཡ་དཔེ་མ་སྲིད་ཀྱི་བཀའ་དྲིན་ཆེན་པོ་རེད། ཁྱེད་རང་ཆུང་དུས་ནས་ང་ཚོ་ཡ་འཛིན་གྲྭ་12མ་ཐོན་བར་དུ་ཁྱེད་རང་གིས་ང་ཚོ་ལ་བྱམས་སྐྱོང་དང་ད་ག་ནང་བཞིན་གྱི་ལམ་སྟོན་དེ་འདྲའི་རབ་དང་རིམ་པ་གནང་ཡོད་རེད། འདི་ལ་བརྟེན་བྱས་སྤུ་གུ་མང་པོ་ཅིག་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ལ་ཡ་གཟེངས་སུ་ཐོན་པའི་སློབ་མ་ཆགས་ཡ་དང་སོ་སོའི་མི་ཚེ་ནང་ལ་ཡ་མི་1000པའི་གྲས་སུ། 100པའི་གྲས་སུ་མ་སླེབས་ན་ཡང་1000པའི་རྗེས་སུ་མ་ལུས་ཡ་འདི་འདྲས་ཅིག་ཆགས་ཡོད་རེད། འདི་ཚང་མ་ཁྱེད་རང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད་བསམ་གྱི་འདུག་བྱས་ཙང་ཁྱེད་རྣམ་པ་ལ་དེ་རིང་དགེ་རྒན་ལས་བྱེད་ཀྱི་ཉིན་མོ་ལ་སྤྲོ་བའི་རེ་བ་ཡོད། སྤྱིར་བཏང་ནས་མི་ཚེ་ཧྲིལ་པོ་ལོ་ལ་ཡ་ནད་མེད་ཚེ་རིང་དང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཡོང་བའི་རེ་བ་སྙིང་གཏིང་ནས་ཞུ་གི་ཡོད། ལགས་སོ། བཀའ་དྲིན་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ཉི་སྐྱིད་ཡིན། དེ་རིང་རྒན་ལགས་དང་ལས་བྱེད་ཉིན་མོ་ལ་ཚང་མ་བཀྲ་ཤིས་བདེ་ལེགས་དང་སྐྱིད་པོ་ཡོད་སྨོན་ལམ་གྲངས་མེད། ང་དང་ངའི་གྲོགས་པོ་གྲོགས་མོ་ཚང་མ་ཚབ་ཞུས་ནས། Happy Teachers' Day, Happy Staff Day, stay happy, stay safe. བཀྲ་ཤིས་བདེ་ལེགས། ངའི་མིང་སྐལ་བཟང་དོན་གྲུབ་ཡིན། ཨ་ནི་2011ལོར་མ་སུ་རི་བོད་ཕྲུག་ཁྱིམ་སྡེ་ནས་ཐོན་པའི་སློབ་མ་ཞིག་ཡིན། ད་རིང་གི་དུས་ཆེན་དགེ་རྒན་ཉིན་མོ་འདི་ལ་ཡ་ཨ་ནི་གུས་པའི་ངོས་ནས་མ་སུ་རི་བོད་ཕྲུག་ཁྱིམ་སྡེ་དགེ་ལས་ཕོ་མོ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། Happy Teachers' Day. བཀྲ་ཤིས་བདེ་ལེགས། ང་མ་སུ་རི་སློབ་གྲྭ་གི་སློབ་ཟུར་པ་བསྟན་འཛིན་དཔལ་སྐྱིད་ཡིན། ཨ་ནི་ད་རིང་རྒན་ལགས་ཀྱི་ཉིན་མོ་ལ་མ་སུ་རི་སློབ་གྲྭ་ག་ཅིག་དགེ་རྒན་ཕ་མ་དང་ལས་བྱེད་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་ལ་Happy Teachers' Day. བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་མཁྱེན་བཟང་ཡིན། ང་འཛིན་གྲྭ་གཉིས་པ་ཀློག་གི་ཡོད། དེ་རིང་དགེ་རྒན་ཉིན་མོ་ལ་དགེ་རྒན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། གཞས་ཤིག་བཏང་ང་ཡིན། ང་ཡི་དྲིན་ཆེན་རྒན་ལགས། ང་རང་ཆུང་སྐབས་ནས། རྒན་རྒན་བྱམས་སྐྱོང་གནང་རུང་། མི་ཚེ་མདུན་ལམ་སྤྲད་བྱུང་། རྒན་རྒན་བྱམས་སྐྱོང་གནང་རུང་། མི་ཚེ་མདུན་ལམ་སྤྲད་བྱུང་། བུ་ཆུང་ང་ཡི་རེ་བ། ངའི་སེམས་སེམས་གཏིང་གི་བརྩེ་བ། དགེ་རྒན་རྣམས་ལ་ཕུལ་ཡོད། དགེ་རྒན་རྣམས་ལ་ཕུལ་ཡོད། བཀའ་དྲིན་ཆེ་བའི་རྒན་ལགས། ང་རང་སེམས་ཀྱིས་བསྐྱངས་པའི་རྒན་ལགས། ན་ཡང་དེ་དང་མི་འདུག་ང་ཡི་དྲིན་ཆེན་རྒན་ལགས། ནམ་ཡང་དེ་དང་མི་འདུག་ང་ཡི་དྲིན་ཆེན་རྒན་ལགས། ནམ་ཡང་དེ་དང་མི་འདུག་ང་ཡི་དྲིན་ཆེན་རྒན་ལགས། ཐུགས་རྗེ་གནང་། Namaste, བཀྲ་ཤིས་བདེ་ལེགས། Now I'm going to dedicate this Hindi poem to all the teachers in this world. Happy Teachers' Day. गुरु वही जो जीना सिखा दे, आपकी आपसे पहचान करा दे। गुरु वही जो जीना सिखा दे, आपकी आपसे पहचान करा दे। तराश दे हीरे की तरह तुमको, दुनिया के रस्तों पे चलना सिखा दे। गुरु के बिना ज्ञान नहीं, ज्ञान के बिना कोई महान नहीं। भटक जाता है जब इंसान, तब गुरु ही देता है ज्ञान, तब गुरु ही देता है ज्ञान। ईश्वर के बाद अगर कोई है, तो वो गुरु है। ईश्वर के बाद कोई है तो वो गुरु है। दुनिया से वाकिफ जो करता है वो गुरु है। हमें अच्छा इंसान बनाता है वो गुरु है। गुरु की जिंदगी आसान नहीं, हमारी कमियों को जो बताता है वो गुरु है। हमें इंसानियत जो सिखाता है वो गुरु है। हमें जो हीरे की तरह तराश दे वो गुरु है। हमारे अंदर एक विश्वास जगाता है वो गुरु है। जिनके पास नहीं है गुरु, समझ लेना कि वो धनवान नहीं है। जिनके पास नहीं है गुरु, समझ लेना कि वो धनवान नहीं है। Happy Teachers' Day. Thank you.